ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་སྣྲོན་ཟླ་བའི་ཚེས་པ་12་དང་། ཕྱི་ལོ་2015་ལོའི་ཟླ་བ་6་པའི་ཚེས་པ་29་གཟའ་ཟླ་བའི་ལས་རིམ་སྙན་སྒྲོན་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། དབྱིན་ཡུལ་གྱི་Glastonbury Festival་ཞེས་པའི་རོལ་དབྱངས་དུས་སྟོན་ཐོག་མང་ཚོགས་ཁྲི་ཚོ་བརྒལ་བས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགུང་གྲངས་80་ཕེབས་པའི་སྐུའི་འཁྲུངས་སྐར་གྱི་འཚམས་འདྲི་ཞུས་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་ཐོག་ནོར་བུ་ཞེས་པའི་གཏམ་བརྗོད་འཁྲབ་སྟོན་གྱི་ལམ་ནས། རྒྱལ་སྤྱིའི་མནར་གཅོད་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། ཡང་ནང་སྲིད་ལས་ཁུངས་ནས་སྦེང་ལོར་གྲོང་ཁྱེར་དུ་གཞོན་སྐྱེས་རྣམས་ལ་ཚོང་ལས་དང་བུད་མེད་ནུས་སྟོབས་གོང་འཕེལ་གྱི་ཟབ་སྦྱོང་ཞིག་གནང་འདུག། ཡང་ཤེས་རིག་ལས་ཁུངས་ནས་དབྱར་ཁའི་ཚན་རིག་སློབ་ཁྲིད་ལས་འཆར་ནང་ཞུགས་མཁན་མཐོ་སློབ་སློབ་མ་ཚོ་ལ་རྒྱུས་སྟོན་གནང་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གཏན་ཉིན་སློབ་གྲྭ་ཁག་གི་ལུས་རྩལ་དགེ་རྒན་ཚོར་ལུས་སྦྱོང་དང་རྩ་རླུང་སྒོམ་སྒྲུབ་ཀྱི་ཟབ་སྦྱོང་མཇུག་སྒྲིལ་ཡོད་པ་རེད། བོད་པ་ཐུབ་བསྟན་སྐལ་བཟང་ལགས་ལ་ནིའུ་ཛི་ལན་གྱི་ཆེ་མཐོང་ལྡན་པའི་ཞི་བདེའི་བྱ་དགའ་ཐོབ་འདུག། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། དབྱིན་ཡུལ་གྱི་Glastonbury Festival་ཞེས་པའི་རོལ་དབྱངས་དུས་སྟོན་ཐོག་མང་ཚོགས་ཁྲི་ཚོ་བརྒལ་བས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགུང་གྲངས་80་བཞེས་པའི་སྐུའི་འཁྲུངས་སྐར་གྱི་འཚམས་འདྲི་ཞུས་འདུག། ཁ་སང་རེས་གཟའ་ཉི་མའི་ཉིན་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་གྱི་ལྷོ་ནུབ་ས་ཁུལ་སོ་མ་སེཊ་དུ་འཚོགས་པའི་Glastonbury Festival་ཞེས་པའི་རོལ་དབྱངས་དུས་སྟོན་ཐོག་ཆིབས་བསྒྱུར་མཛད་འདུག། བོད་ཀྱི་གྲོགས་པོ་ཡིན་པ་གཞས་མ་གྲགས་ཅན་Patti Smith་གྱིས་གདན་ཞུའི་ཐོག་༸གོང་ས་མཆོག་སྡིངས་ཆའི་སྟེང་ཆིབས་བསྒྱུར་མཛད་སྐབས་མང་ཚོགས་དཀྱིལ་ནས་བོད་ཀྱི་རྒྱལ་དར་སོགས་འཕྱར་ནས། དགའ་བསུ་ཆེན་པོས་༸གོང་ས་མཆོག་དགུང་གྲངས་80་ཕེབས་པའི་སྐུའི་འཁྲུངས་སྐར་གྱི་འཚམས་འདྲི་ཞུས་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཀྱི་གཙོ་བོར་འགྲོ་བ་མི་ཚང་མ་གཅིག་གྱུར་ཆགས་ཀྱི་ཡོད། ཚང་མ་བདེ་བ་འདོད་མཁན་ཤ་སྟག་ཡིན། ཉི་མ་གསར་བ་འཆར་རིམ་བཞིན་སྐྱེས་སྐར་གྱི་ཉིན་མོ་ཡིན། ཞོགས་པ་ཡར་ལངས་པ་དང་མཉམ་དུ་གཞན་ཕན་གྱི་བྱ་བ་སྒྲུབ་ཀྱི་ཡིན་བསམ་པའི་ཀུན་སློང་བཟང་པོ་ཞིག་འཁྱེར་དགོས། ཇི་ཙམ་གྱིས་གཞན་ལ་དྲང་པོ་དང་བཟང་པོའི་ལན་བསྒྲུབས་ན། དེ་ཙམ་གྱིས་རང་ཉིད་ལ་ཡང་གདེང་སྤོབས་ཆེ་རུ་འགྲོ་བ་མ་ཟད། ཕན་ཚུན་བར་ཡིད་ཆེས་ཡང་གཏིང་ཟབ་ཏུ་འགྲོ་རྒྱུ་ཡིན་ཅེས་སོགས་ཀྱི་བཀའ་སློབ་སྩལ་འདུག། Okay, are you ready? Happy birthday to you. Happy birthday to you. Happy birthday. Happy birthday. Dear sisters and brothers, I really appreciate so many people's expression of warm feeling. I very much appreciate. I dedicate my body, speech and mind, well-being of other as my main daily practice. So when the people showing real sort of warm feeling, that gives me more sort of enthusiasm. So I very much appreciate. Then also, you see, those singers, musicians, most of you white hair. You see, so this, when I look their hair, oh, quite white, but their sort of voice and the physical sort of action looks very youthful, very forceful. So that gives me encouragement. Myself now 80 year old, but I should be like you, more active. Yes, but your voice is stronger than mine today. Thank you. So now we all, same human being, we all want happy life. Actually, each day is new day, new birthday. So we, every morning when we wake up, think, now this new day, birthday, I must also carry this birthday happy sort of day. And in order to be happy day, keep here more compassionate feeling, sense of concern of others' well-being. That's the ultimate source of happy mind, happy feeling. That brings self-confidence. That creates honest, truthful. So your life, your that new day become more meaningful day. Through that way, that day carry transparent. That brings trust. Trust is basis of friendship. We are social animal. Friendship very important. Friendship cannot buy by money or cannot bring by force. Only warm-heartedness. So that I practice that. So I want to share with those good wishes. Thank you. Thank you very much. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ཁུལ་དེར་འདུ་འཛོམས་ཁག་གསུམ་ཙམ་གྱི་ཐོག་ལ་དབུ་བཞུགས་མཛད་ཡོད་པ་རེད། དང་ཐོག་མགོན་པོ་མཆོག་གིས་མང་ཚོགས་5000་ཙམ་ལ་སི་རི་ཡ་དང་ཨི་རག་ནའི་ཇེ་རི་ཡ་སོགས་འཛམ་གླིང་གི་ཆ་ཤས་ཁག་ཅིག་གི་ནང་ཕན་ཚུན་གསོད་རེས་མཚོན་པའི་འཚེ་བའི་བྱ་སྤྱོད་ཧ་ཅང་བློ་འཚབ་ཆེན་པོ་ཡོང་བཞིན་པའི་སྐབས་འདིར། འགྲོ་བ་མི་ཚང་མ་གཅིག་གྱུར་གྱི་བསམ་བློའི་གོ་རྟོགས་རྒྱ་གང་ཆེ་སྤེལ་དགོས་པ་དང་། ལས་ཀ་གང་འདྲ་ཞིག་བྱེད་ཀྱང་སྤྱི་ལ་ཕན་པའི་བསམ་བློ་ཞིག་འཁྱེར་དགོས་པ་སོགས་ཀྱི་བཀའ་སློབ་སྩལ་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་སྟོན་གོ་སྒྲིག་གནང་མཁན་དང་དེ་བཞིན་ཁོར་ཡུག་སྲུང་སྐྱོབ་ཐོག་ཕྱག་ལས་གནང་མཁན་མི་སྣ་ཁག་དང་ལྷན། ཉིན་གུང་ལྗགས་སྨིན་ལྷན་བཞེས་མཛད་པ་དང་། དེ་རྗེས་Guardian་ཞེས་པའི་གསར་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་དང་རྩོམ་ཡིག་བྲིས་མཁན་དེ་བཞིན་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་གཞུང་འབྲེལ་མིན་པའི་ཚོགས་པའི་འགན་འཛིན་དང་ལྷན་དུ་གནམ་གཤིས་འགྱུར་ལྡོག་སྐོར་ལ་བགྲོ་གླེང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་ཉིན་གཟའ་སྤེན་པའི་ཉིན་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ཞབས་སོར་འཁོད་ཡོད་པ་དང་། ཞབས་སོར་འཁོད་སྐབས་དབྱིན་ཡུལ་གྱི་རྒྱ་གར་གཞུང་ཚབ་ཀྱི་ཆེས་མཐོའི་སྣེ་ཤན་པ་དང་། བལ་བོད་ནང་པའི་མཐུན་ཚོགས་ཀྱི་ཚོགས་གཙོ་སོགས་ཀྱིས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་འདུག་མཛད་འཆར་ལྟར་ན། ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་གྱི་ཨལ་ཌར་ཤོཊ་རུ་དབྱིན་ཡུལ་ནང་པའི་མཐུན་ཚོགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དུས་རབས་21པའི་ནང་ཆོས་ཞེས་པའི་བརྗོད་གཞི་ཐོག་མི་མང་ལ་བཀའ་སློབ་སྩལ་རྒྱུ་ཡིན་པ་རེད། དེ་ནས་ཨ་རི་ཕྱོགས་སུ་ཆིབས་ཐོན་གྱིས་སྤྱི་ཟླ་7པའི་ཚེས་པ་1ནས་10བར་ཉིན་གྲངས་10ཙམ་གྱི་རིང་ལ། ཊེག་སཱས་མངའ་སྡེའི་ཌ་ལཱས་གྲོང་ཁྱེར་དང་ཀ་ལི་ཧྥོར་ནི་ཡ་མངའ་སྡེའི་Orange County་ཞེས་པའི་རྫོང་སྡེ། ནིའུ་ཡོག་གྲོང་ཁྱེར་བཅས་སུ་མང་ཚོགས་ལ་ཆོས་འབྲེལ་བཀའ་སློབ་དང་བགྲོ་གླེང་ལྷན་ཚོགས་སུ་དབུ་བཞུགས། དེ་བཞིན་གང་ཉིད་མཆོག་ལ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་དང་སོག་པོ། བུ་རི་ཡད། ཁལ་མུག་ཐུ་བ། འབྲུག་རྒྱ་གར་ཧི་མ་ལའི་རི་རྒྱུད་དང་། བལ་ཡུལ་བཅས་ཀྱི་དད་ལྡན་པ་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་གྱི་མཛད་སྒོར་དབུ་བཞུགས་མཛད་རྒྱུ་བཅས་ཀྱི་མཛད་འཆར་རིམ་པ་ཞིག་འདུག་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རྒྱལ་སྤྱིའི་མནར་གཅོད་ཉིན་མོ་སྲུང་བརྩི་ཞུ་རྒྱུའི་ཆེད་དུ། ནོར་བུ་ཞེས་པའི་གཏམ་བརྗོད་ཞིག་འཁྲབ་སྟོན་གནང་ཡོད་པ་རེད། གཏམ་བརྗོད་དེ་བཞིན་གཟའ་སྤེན་པའི་ཉིན་བོད་ཀྱི་ཟློས་གར་ཚོགས་ཁང་དུ་གཟིགས་འབུལ་གནང་ཡོད་པ་རེད། གཟིགས་འབུལ་སྐབས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་སྤྱི་འཐུས་གངས་ལྷ་མོ་ལགས། བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དང་མི་མང་བཅས་ཁྱོན་མི་གྲངས་100ལྷག་ཙམ་ནས་གཏམ་བརྗོད་གཟིགས་པར་ཕེབས་ཡོད་པ་རེད། སྐབས་དེར་སྲིད་སྐྱོང་མཆོག་གིས་བརྗོད་གཞི་དང་འབྲེལ་བོད་ནང་གི་བོད་མི་ཆབ་སྲིད་བཙོན་པ་ཚོར་སྡུག་སྦྱོང་མནར་གཅོད་ཇི་ཙམ་མྱངས་བཞིན་ཡོད་པ་ངོ་སྤྲོད་དང་འབྲེལ། བཙན་བྱོལ་བོད་མི་སྤྱི་དང་ལྷག་པར་དུ་གཞོན་སྐྱེས་ཚོས་གནས་སྟངས་དེ་ཚོ་རང་ཉིད་ནས་ཚོར་བ་བྱས་ཏེ། དེའི་སྐོར་ལ་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་གོ་རྟོགས་སྤེལ་ཐབས་བྱེད་དགོས་པ་གསུངས་ཡོད་པ་རེད། ཨ་ནི་ཆབ་སྲིད་བཙོན་ཟུར་ག་འདྲ་ཞིག་ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་ལོ་རྒྱུས་གསན་པའི་སྐབས་ལ་དངོས་གནས་རང་ཡིད་ནང་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡ་བྱས། སེམས་ནང་ལ་ཅིག་དཀའ་ངལ་ཆེན་པོ་ཞེ་པོ་ཅིག་རང་བཞིན་གྱིས་ཆགས་ཡོང་གི་ཡོད་རེད། ཡིན་ན་ཡང་བཙན་བྱོལ་འཚར་ལོངས་བྱེད་མཁན་བོད་མི་ད་ང་ཚོ་བོད་རིགས་སྤུན་ཟླ་ཚོ་ལ་དངོས་གནས་རང་བཙོན་ཁང་ནང་ལ་ཉེས་རྡུང་ག་འདྲས་བཏང་གི་ཡོད་མེད། མནར་གཅོད་ག་འདྲས་བཏང་གི་ཡོད་མེད་འདི་དངོས་སུ་ཉམས་མྱོང་འདི་ང་ཚོ་ཚང་མའི་ད་བཙན་བྱོལ་འཚར་ལོངས་བྱེད་པ་ལ་བརྟེན་ནས་ཡོང་གི་ཡོད་མ་རེད། ཡིན་ནའི་བོད་ལ་ཡོད་མཁན་བོད་མི་ཚོ་གི་དམིགས་བསལ་ཆབ་སྲིད་བཙོན་ཟུར་ཚོ་གི་དངོས་སུ་མྱོང་བ་ཡིན་དུས་སྐབས་ལ་འདི་གས་ངེས་པར་དུ་བཙན་བྱོལ་ཡོད་པའི་བོད་མི་ཚོ་དམིགས་བསལ་གཞོན་སྐྱེས་དང་ནང་བཞིན་ཨ་ནི་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་བོད་ནང་གི་དངོས་ཡོད་གནས་སྟངས་འདི་མཁྱེན་པ་བཟོ་དགོས་པ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། ད་རིང་འདི་ཕྱི་ཟླ་6པའི་ཚེས་26ཉིན་ལོ་ལྟར་རེ་བཞིན་རྒྱལ་སྤྱིའི་མནར་གཅོད་ཕོག་པའི་གི་མི་ཚོ་ལ་ཡང་རྒྱབ་སྐྱོར་མཚོན་ཡག་གི་ཆེད་དུ་ཨ་ནི་ལོ་ལྟར་རེ་བཞིན་ཉིན་མོ་འདི་གལ་ཆེན་པོ་ཞིག་ཐོག་ནས་སྲུང་བརྩི་ཞུ་གི་ཡོད་རེད། དེ་ཡིན་དུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་ལོ་ལྟར་རེ་བཞིན་ཉིན་མོ་འདི་ མནར་གཅོད་ཕོག་པའི་མི་མང་ཚོ་ལ་ཡང་རྒྱབ་སྐྱོར་མཚོན་ཡ་ཆེད་དུ་ང་ཚོ་ལོ་ལྟར་ཞི་བདེའི་ཐོག་ལ་ཡང་ཉིན་མོ་དེ་སྲུང་བརྩི་ཞུ་བའི་ཐོག་ནས། མནར་གཅོད་ཕོག་ཚར་བའི་རྗེས་ལ་ཡང་ཨ་ནི་ཁོ་རང་ཚོ་ལ་ཡང་ཨ་ནི་ཅིག་ད་ང་རང་ཚོ་དཔེ་མཚོན་བཞག་པ་ཞིག་ཡིན་ན། ད་བོད་ནང་ལ་ཡང་རྒྱ་ནག་གི་མནར་གཅོད་འོག་ལ་མང་པོ་མྱངས་བྱས། ཨ་ནི་ཕྱིས་སུ་རྒྱ་གར་ལ་ཡང་འབྱོར་བྱས། ཨ་ནི་ཆབ་སྲིད་བཙོན་པ་རེད། འབྲེལ་ཆགས་རེད། འབྲེལ་ཡོད་ཁོ་རང་ཚོ་ལ་ཡང་ཨ་ནི་ཅིག་མི་ཚེ་བསྐྱར་དུ་ཨ་ནི་ཅིག་དེ་རྒྱ་གར་ལུང་པ་ལ་ཡང་སོ་སོའི་ནང་གཉིས་པ་ནང་ལྟ་བུ་ཨ་ནི་ཡོང་ཐུབ་ཡས་ཀྱི་ང་ཚོ་ཅིག་རྒྱབ་སྐྱོར་བོད་མི་སྒྲིག་འཛུགས་ཐོག་ནས་གང་ཐུབ་ཅི་ཐུབ་ཅིག་འདུག་གནང་བསྡད་ཀྱི་ཡོད་རེད། རྒྱལ་སྤྱིའི་ཁྱོན་ལ་ཉིན་མོ་དེ་ནི་མནར་གཅོད་ཕོག་མཁན་ཚོར་རྒྱབ་སྐྱོར་བྱེད་རྒྱུའི་ཆེད་དུ་སྲུང་བརྩི་ཞུ་སྲོལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་ལས་རིགས་སྦྱོང་བརྡར་གནང་བཞིན་པའི་གཞོན་སྐྱེས་ཕོ་མོ་47ལ་ཚོང་ལས་དང་བུད་མེད་ནུས་སྟོབས་གོང་འཕེལ་གྱི་ཟབ་སྦྱོང་ཞིག་གནང་འདུག་ཟབ་སྦྱོང་དེ་བཞིན་གཟའ་འཁོར་སྔོན་མའི་གཟའ་མིག་དམར་ནས་པ་སངས་བར་ཉིན་གྲངས་བཞིའི་རིང་གནང་བ་དང་། དམིགས་ཡུལ་གཙོ་བོ་དེ་ཡང་ཚོང་གི་ལས་དོན་རིགས་བཟང་དུ་གཏོང་རྒྱུར་སྙིང་སྟོབས་བསྐྲུན་ཆེད་དང་། བུད་མེད་ནུས་སྟོབས་གོང་འཕེལ་གྱི་གལ་གནད་སྐོར་གོ་རྟོགས་སྤེལ་རྒྱུ་བཅས་ཀྱི་ཆེད་དུ་ཡིན་པ་རེད། དེ་ག་ནང་བཞིན་རྩོད་རྙོག་འདུམ་འགྲིག་སྐོར་ལ་ཡང་སློབ་སྟོན་གནང་ཡོད་པ་རེད་འདུག་སྐབས་དེར་ནང་སྲིད་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་འབྲེལ་མཐུད་པས་བུད་མེད་ནུས་སྟོབས་གོང་འཕེལ་སྐོར་གྱི་གཞུང་འབྲེལ་ལམ་སྟོན་སྲིད་ཇུས་ཁག་ངོ་སྤྲོད་དང་། ན་གཞོན་རོགས་སྐྱོར་གྱི་ལས་གཞིའི་འོག་སྐྱེད་ཆུང་བུན་གཡར་སྐོར་ངོ་སྤྲོད་བཅས་གནང་འདུག་ཟབ་སྦྱོང་གི་ལས་རིམ་གཅིག་གི་ནང་ད་ཆ་ལས་རིགས་སྦྱོང་བརྡར་ཐོན་ཟིན་པའི་ན་གཞོན་གཉིས་ཀྱིས་རང་ཉིད་ཀྱི་མྱོང་ཚོར་སྐོར་ལ་ཡང་བརྗེ་རེས་ཀྱང་བྱས་འདུག་ཤེས་རིག་ལས་ཁུངས་ནས་དབྱར་ཁའི་ཚན་རིག་སློབ་ཁྲིད་ལས་འཆར་ནང་མཉམ་ཞུགས་གནང་མཁན་ཚོར་ཉིན་གྲངས་གཅིག་གི་རིང་རྒྱུས་སྟོན་སློབ་ཁྲིད་གནང་ཡོད་པ་རེད། ལོ་འདིའི་ལས་འཆར་ནང་ད་ལྟ་མཐོ་སློབ་འདྲ་མིན་ནང་སློབ་གཉེར་བྱེད་བཞིན་པའི་ཚན་རིག་སློབ་མ་15ས་མཉམ་ཞུགས་བྱས་འདུག་སློབ་མ་ཁོང་ཚོས་སྤྱི་ཟླ་བདུན་པའི་ནང་ཟླ་བ་གཅིག་གི་རིང་ལ་བཙན་བྱོལ་བོད་མིའི་སློབ་གྲྭ་འདྲ་མིན་ནང་ཚན་རིག་གི་དགེ་རྒན་གནང་རྒྱུ་དང་། ལས་འཆར་གྱི་དམིགས་ཡུལ་གཙོ་བོ་མཐོ་སློབ་སློབ་མ་རྣམས་ལ་སློབ་ཁྲིད་ཀྱི་ཉམས་མྱོང་གསོག་སྟེ། དགེ་རྒན་གྱི་ཕྱག་ལས་ཐོག་དོ་དབྱིངས་སླེབས་ཐབས་དང་། དེ་བཞིན་སྤྱི་ཚོགས་ནང་དང་བླངས་ཀྱི་ཞབས་འདེགས་བསྒྲུབ་རྒྱུ་གོ་སྐབས་བསྐྲུན་ཆེད། དེ་བཞིན་སློབ་ཕྲུག་ཚོ་ལ་མིག་དཔེ་དང་སློབ་སྟོན་གནང་རྒྱུ་བཅས་ཀྱི་ཆེད་དུ་ཡིན་པ་རེད། རྒྱུས་སྟོན་ནང་མཉམ་ཞུགས་གནང་མཁན་དང་བླངས་ཚན་རིག་དགེ་རྒན་ཚོ་ལ་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་ཤེས་རིག་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་དམིགས་ཡུལ་འཛིན་ཕྱོགས་དང་། ལྷག་པར་དུ་སློབ་ཁྲིད་ཕྱག་ལས་ཐོག་དམིགས་བསལ་གྱི་ཐུགས་ཁུར་བཞེས་ཕྱོགས་སྐོར་དང་། དེས་བོད་མི་སྤྱི་ཚོགས་ལ་ཁྱད་པར་ཇི་ལྟར་བཟོ་གི་ཡོད་མེད་བཅས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག་དེ་ཉིན་ཤེས་རིག་དྲུང་ཆེ་དང་མདུན་ལམ་སློབ་སྟོན་ཚན་པའི་འགན་འཛིན། སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན། སུ་ཇཱ་བོད་ཁྱིམ་གྱི་ཚན་རིག་དགེ་རྒན་བཅས་ཀྱིས་སློབ་ཁྲིད་བྱེད་ཕྱོགས་སོགས་ཀྱི་སྐོར་ལ་ལམ་སྟོན་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་གཏན་ཉིན་སློབ་གྲྭ་ཁག་གི་ལུས་རྩལ་དགེ་རྒན་ཚོར་ལུས་སྦྱོང་དང་རྩ་རླུང་སྒོམ་སྒྲུབ་ཀྱི་ཟབ་སྦྱོང་མཇུག་སྒྲིལ་གནང་འདུག་ཟབ་སྦྱོང་མཇུག་བསྡོམས་སྐབས་ལུས་རྩལ་དགེ་རྒན་དང་བོད་ཁྱིམ་སློབ་ཕྲུག་བཅས་ནས་རྡ་སྟེང་བོད་ཁྱིམ་ནས་གཙུག་ལག་ཁང་གི་ཆོས་རའི་བར་བང་རྒྱུག་གནང་སྟེ་མཇུག་བསྡོམས་མཛད་སྒོ་གནང་ཡོད་པ་རེད། མཛད་སྒོར་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དང་ཟབ་ཁྲིད་གནང་མཁན་སྨན་རྩིས་སྤྲུལ་སྐུ་བློ་བཟང་དམ་ཆོས་ཉི་མ་མཆོག་དེ་བཞིན་ནང་བསྟན་སྨན་གླིང་ཁང་གི་འགན་འཛིན་སོགས་ཕེབས་ཡོད་པ་རེད། མཛད་སྒོའི་ཐོག་ཚང་མས་འཕྲོད་བསྟེན་གལ་ཆེན་པོ་ཡིན་པ་དང་། གང་ཐུབ་ཀྱིས་འཕྲོད་བསྟེན་ཐོག་ལ་ཐུགས་ཅག་གནང་དགོས་པའི་ལམ་སྟོན་གསུང་བཤད་གནང་ཡོད་པ་རེད། མཛད་སྒོ་དང་འབྲེལ་ཟབ་སྦྱོང་ནང་ཞུགས་མཁན་ཚོར་ཕྱག་འཁྱེར་གནང་ཡོད་པ་དང་། རྒྱལ་སྤྱིའི་ནང་བསྟན་སྨན་གླིང་ཚོགས་པས་བལ་ཡུལ་ས་ཡོམ་གྱི་གོད་ཆག་ཕོག་མཁན་ཚོའི་ངལ་སེལ་ཆེད་དུ་ཧིན་སྒོར་འབུམ་20ཞལ་འདེབས་གནང་ཡོད་པ་རེད། ངལ་སེལ་ཞལ་འདེབས་དེ་ཡང་འཕྲོད་བསྟེན་ལས་ཁུངས་བརྒྱུད་ནས་གནང་རྒྱུ་ཡིན་སྟབས། དངུལ་འཛིན་འཕྲོད་བསྟེན་བཀའ་བློན་མཆོག་ལ་ཕུལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་རྒྱལ་སྤྱིའི་ནང་བསྟན་སྨན་གླིང་གཉིས་ཀྱི་གོ་སྒྲིག་ཐོག་གཏན་ཉིན་སློབ་གྲྭ་ཁག་གི་ལུས་རྩལ་དགེ་རྒན་22ལ་ཉིན་མོ་བཞིའི་རིང་ལུས་སྦྱོང་དང་རྩ་རླུང་སྒོམ་སྒྲུབ་སློབ་ཁྲིད་གནང་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་ཕེབས་གནང་ཡོད་པ་རེད། ནིའུ་ཛི་ལན་གྱི་གྲོང་ཁྱེར་ཨོག་ལན་ནང་རྟེན་གཞི་བྱས་པའི་ཞི་བདེ་ཐེབས་རྩ་ཁང་ནས། ཡུལ་དེའི་ནང་བོད་པ་འབྱོར་མཁན་ཐོག་མའི་གྲས་ཤིག་ཡིན་པ་ཐུབ་བསྟན་སྐལ་བཟང་ལགས་སུ་ཆེ་མཐོང་ལྡན་པའི་ཞི་བདེ་བྱ་དགའ་གནང་འདུག་ཞི་བདེ་ཐེབས་རྩ་ཁང་ནས་བྱ་དགའ་དེ་ཁོང་ལ་གནང་དགོས་དོན་གཙོ་བོ་དེ་ཁོང་གིས་མི་ཚེ་ཧྲིལ་པོའི་རིང་འཚེ་མེད་ཞི་བའི་ལྟ་གྲུབ་ལ་གཞི་བཅོལ་ཏེ། འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གནང་བ་མ་ཟད། རིག་གཞུང་འདྲ་མིན་གྱི་ཤེས་ཡོན་ཐོག་ཕྱག་ལས་གནང་བ་ལ་བརྟེན་ནས་ཡིན་ཅེས་འགྲེལ་བརྗོད་བྱས་འདུག་དེ་སྔ་ཕྱི་ལོ་2009ལོར་ཐུབ་བསྟན་སྐལ་བཟང་ལགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ནས། Unsung Heroes of Compassion ཞེས་པའི་བྱམས་བརྩེའི་བྱ་དགའ་ཐོབ་མྱོང་ཡོད་པ་རེད། ཁོང་ནི་ནིའུ་ཛི་ལན་ནང་ཕྱི་ལོ་1967ལོར་འབྱོར་ཏེ། ཡུལ་དེའི་ནང་གི་བོད་རིགས་བཙན་བྱོལ་བ་ཐོག་མའི་གྲས་ཤིག་ཡིན་འདུག་དུས་རྒྱུན་ཁོང་གིས་ས་གནས་བོད་རིགས་སྤུན་ཟླ་ཚོར་རོགས་སྐྱོར་གནང་བཞིན་པ་དང་། དེ་བཞིན་ནིའུ་ཛི་ལན་བོད་ཀྱི་གྲོགས་པོ་ཚོགས་པ་གསར་འཛུགས་ཀྱི་བརྒྱུད་ནས། ཡུལ་མི་མང་ཚོགས་ཁྲོད་བོད་མིའི་གནས་སྟངས་སྐོར་གོ་རྟོགས་སྤེལ་བ་བརྒྱུད། བཙན་བྱོལ་བོད་མིའི་ཤེས་ཡོན་ཐོག་དང་ཆབ་སྲིད་བཙོན་ཟུར་བཅས་ཀྱི་ཆེད་དུ་རོགས་རམ་འཚོལ་སྒྲུབ་གནང་གི་ཡོད་པ་རེད་འདུག་ཁོང་གིས་ཨོག་ལན་རིག་གཞུང་འདྲ་མིན་ཚོགས་པའི་ཚོགས་གཙོའི་འགན་འཁུར་ཡང་བླངས་མྱོང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net དང་བོད་ཚེག་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡིན་ཚེག་org ཞེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་ལྔ་པའི་ཚེས་13་དང་སྤྱི་ཟླ་དྲུག་པའི་ཚེས་30་རེས་གཟའ་མིག་དམར་དང་རིམ་གྲོ་ཟླ་སྐར་ལྷ་མཚམས་འབྱུང་འཕྲོད་ས་མེ་ཚེས་ཆ་ཞན་པའི་ལས་དོན་གལ་ཆེའི་རིགས་འགོ་འཛུགས་བྱེད་པར་ཅུང་ཞན། ལྷག་པར་དུ་བུ་འཛིན་རྣམས་ཀྱི་ཕྲུ་གུའི་སྐྱེས་སྐར་གཏོང་ཡས་དང་ཕྲུ་གུ་དམར་འབྱར་ཐོག་མར་ནང་ནས་ཕྱི་ལོགས་ལ་འགོ་འདོན་བྱེད་པར་ངན་པས་འཛེམ་པ་གནང་དགོས། བོད་ཟླ་ལྔ་པའི་ཚེས་14་དང་སྤྱི་ཟླ་བདུན་པའི་ཚེས་1་རེས་གཟའ་ལྷག་པ་རིམ་གྲོ་ཟླ་སྐར་སྣྲོན་འབྱུང་འཕྲོད་ས་ཆུ། དེའི་ཉིན་འཕྲོད་སྦྱོར་བཟང་བའི་རི་མགོར་རླུང་རྟའི་དར་ལྕོག་འཛུགས་པ་དང་སློབ་དབང་སློབ་གཉེར་འགོ་འཛུགས་བྱེད་པ། རབ་བྱུང་གི་སྡོམ་པ་ལེན་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ས་ཁང་ཉོ་ཚོང་བྱེད་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། སྐྱེ་ཤིང་མེ་ཏོག་འཛུགས་པ། སྨན་སྦྱོར་བྱེད་པ། དེ་བཞིན་དུ་ལས་གཞི་གསར་པ་འགོ་བརྩམས་པ་སོགས་ལས་དང་བྱ་བ་ཕལ་ཆེ་བར་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་ཕག་ལོ་བ་དང་བྱི་བ་ལོ་བ། ཁྱི་ལོ་བ། འབྲུག་གླང་ལོ་བ་ལྔ་ལ་དགེ་བ་ཡིན། ཡིན་ན་ཡང་དེའི་ཉིན་བད་མཁྲིས་རྒྱུ་བའི་ནད་པར་གཏར་སྲེག་སོགས་གནང་མི་རུང་། གཞན་ཡང་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲུལ་བཞུད་བྱེད་པར་གཟབ་པ་གནང་དགོས། དེའི་ཉིན་ཡར་སྔོན་གསོ་སྦྱོང་མཁས་པའི་རབ་བྱུང་འདུལ་བ་བརྩམས་པ་རྣམས་ཀྱི་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡིན་པས་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་ཆེ་གནང་།